སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་ངས་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ཁེ་ཉིན་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་གཉིས་ཡོད་པའི་ནང་ནས་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དང་པོ་དེ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ་འདྲ་ཅིག་ད་བགྲོ་གླེང་ཞུས་པ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ལ་ཡང་ད་རྒྱུ་འབྲས་མན་ངག་བདུན་དེ་ད་བདུན་ཞུ་ན་ཡང་རེད། བརྒྱད་ཞུ་ན་ཡང་རེད། འདི་ཡག་པོ་ཅིག་མ་མཁྱེན་པ་ཡིན་ན། ཨ་ནི་ད་མང་ཆེ་བ་ད་མཁྱེན་གྱི་རེད། དེ་ཡང་བློ་ལ་ཤར་བ་དགོས་ཀྱི་འདུག་བློ་ལ་བསམ་བློ་ནང་ལ་ཡོད་པ་ཙམ་དུ་མ་ཟད་དེ་གི་དོན་དག་དེ་གི་རྒྱུ་མཚན་དེ་ཚོ་བློ་ལ་ཡག་པོ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་བསམ་བློ་བཏང་ཡ་ལ་ཡང་ཕན་ཐོགས་ཆེན་པོ། ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། དེ་ཡིན་ཙང་ད་སླར་ཡང་ཡང་བསྐྱར་དེ་རྒྱུ་འབྲས་མན་ངག་བདུན་འམ་བརྒྱད་དེ་ཅིག་ཞུས་པ་ཡིན་པ་ཡིན་ན། དང་པོ་དེ་ད་ང་ཚོ་བཏང་སྙོམས་ཚད་མེད་འམ་ཚད་མེད་བཏང་སྙོམས་རེད་བ། འོ་དེ་འདྲ་ཅིག་རེད། གཉིས་པ་དེ་ལ་ད་མར་ཤེས་པ། སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱེད་མྱོང་བ་ཡིན་པ་ཤེས་དགོས་ཀྱི་རེད། ཨ་མ་བྱེད་མྱོང་བ་ཡིན་པ་ཤེས་ཚར་བའི་རྗེས་ལ་ཨ་ནི་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཨ་མ་གིས་སོ་སོ་ལ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་བསྐྱངས་བསྡད་ཡོད་མེད་དེ་བཀའ་དྲིན་དྲན་དགོས་ཀྱི་རེད། དྲིན་དྲན་པ། གསུམ་པ་དེ་ད་བཀའ་དྲིན་དྲན་པ་ཙམ་གྱིས་ཁ་ཙམ་ཚིག་ཙམ་གྱིས་བཀའ་དྲིན་དྲན་པ་ཙམ་མ་ཡིན་པ། ཨ་ནི་ང་ཚོ་ད་དྲིན་ལན་འཇལ་དགོས་ཀྱི་རེད། དེ་ལ་དྲིན་གཟོ་བ། ད་མར་ཤེས་དྲིན་དྲན་དྲིན་གཟོ། ཨ་ནི་ཡིད་འོང་གི་བྱམས་པ་རེད་བ། འོ་དེ་འདྲ་ཅིག་དགོས་ཀྱི་རེད། དེ་ནས་སྙིང་རྗེ་སྡུག་བསྔལ་དང་བྲལ་འདོད་ཀྱི་ད་བདེ་བ་དང་བྲལ་འདོད་ཀྱི་ད་བྱམས་པ་རེད་བ། སྙིང་རྗེ་དང་བྲལ་འདོད་ཀྱི་ད་སྙིང་རྗེ་རེད་བ། ཁར་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་རེད་བ། དེ་འདྲ་བའི་ད་བདེ་བ་ལ་དགོས་སྙིང་དགོས་པ་དང་། ཨ་ནི་སྡུག་བསྔལ་ལས་བྲལ་བར་འདོད་པ་དེ་ང་རང་རང་གིས་ད་འགན་ལེན་ནས་འགན་འཁུར་ནས་བྱེད་ཀྱི་ཡིན་ལབ་པའི་བསམ་བློ་དེ་ལ་ད་ལྷག་བསམ་རྣམ་དག་དེ་ཡི་འབྲས་བུ་དེ་ལ་ནི་བྱང་ཆུབ་ཀྱི་སེམས། འོ་དེ་འདྲ་ཅིག་བང་རིམ་བྱས་ན་འདི་འདྲའི་བཟོ་འདྲ་རེད། ད་བཏང་སྙོམས་ཚད་མེད་འམ་ཚད་མེད་བཏང་སྙོམས་དེ་ད་རོབ་རོབ་ཅིག་ཞུས་ཚར་བ་རེད། དེ་ནས་གཉིས་པ་དེ་ལ་ད་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་ཡིན་པ་ཤེས་ཡས་ལ། ཨ་ནི་ད་སྐྱེ་བ་སྔ་མ་དེ་བསམ་བློ་འཁོར་དགོས་ཀྱི་རེད། ད་སྐྱེ་བ་སྔ་མ་སྒྲུབ་དགོས་ཀྱི་རེད། སྐྱེ་བ་སྔ་མ་མ་བསྒྲུབས་ན་ཨ་ནི་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་ཡིན་པ་ཤེས་ཀྱི་མ་རེད། དེ་ཙམ་དུ་མ་ཟད། ཁ་སང་ཁེ་ཉིན་ལ་ཡང་ཞུས་པ་རེད། ཨ་ནི་མཚམས་མཚམས་ལ་ང་རང་ཚོ་སོ་སོའི་གི་ཚེ་འདི་གི་ཨ་མ་ཡིན་དང་ཕ་མ་ཡིན་པ་ཡིན་ན་ཡང་། ཕ་མ་ཨ་ཡིན་མ་ཡིན་འདི་འདྲའི་ཅིག་ད་དོགས་པ་ཟ་བ་འདི་འདྲའི་ཡོང་གི་འདུག་བ། རེད་བ། སོ་སོ་ལ་སོ་སོ་གི་འདོད་པ་ནང་བཞིན་ད་སྒྲུབ་མ་བཅུག་དུས་རེད་བ། ཨ་ནི་ངའི་ཕ་མ་འདི་ད་གང་ཕ་མ་ཡི་མིང་ཙམ་རེད་མ་གཏོགས་ཞེ་དྲག་ཞེ་དྲག་ད་ཅིག་བརྩེ་བ་དང་འདི་འདྲའི་གང་ཡང་མེད་གསུང་མཁན་འདི་འདྲའི་རེ་ཟུང་ཡོང་བསྡད་ཀྱི་ཡོད་ས་རེད། རེད་བ། དེ་ཡིན་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་ཡིན་པ་ཤེས་ཡས་ལ། ད་སྐྱེ་བ་སྔ་མ་མ་བསྒྲུབས་ན་འགྲིག་གི་ཡོད་མ་རེད། སྐྱེ་བ་སྔ་མ་སྒྲུབ་པ་ལ་ད་ག་ཚོད་མི་གཞན་གྱི་སྟེང་དུ་སྐྱེ་བ་སྔ་མ་བསྒྲུབས་ནས་ཕན་གྱི་ཡོད་ས་མ་རེད། སོ་སོ་གི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་དགོས་པ། ཨ་ནི་སོ་སོ་གི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་པའི་དེ་ཡང་སོ་སོ་གི་སེམས་ཀྱི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་དགོས་པ། འོ་དེ་ཡིན་ཙང་ཁ་སང་ཁེ་ཉིན་ཀ་ཨ་ནི་ང་ཚོ་དབུགས་ལ་བསམ་བློ་བཏང་ཡ་རེད་བ། དེ་རིང་གི་དབུགས་འདི་ཁ་སང་གི་དབུགས་ཀྱི་ད་ རྒྱུན་མཐུད་ནས་ཡོང་གི་ཡོད། དབུ་ལ་བརྟེན་ནས་རྒྱུན་མཐུད་ནས་ཡོང་གི་ཡོད་པ། ཨ་ནི་ཁ་སང་གི་དེ་རིང་གི་དབུ་དེ་བཏང་ཡས་ཀྱི་དབུ་དེ་བདུན་ཕྲག་སྔ་མ་གི་དབུ་དང་འབྲེལ་བ་ཡོད་པ། འོ་དེ་འདྲ་རེད། ཨ་ནི་ང་ཚོ་སེམས་ལ་བསམ་བློ་བཏང་པ་ཡིན་ན་དེ་རིང་གི་སེམས་དེ་ཨ་ནི་ཁ་སང་གི་སེམས་དང་འབྲེལ་བ་ཡོད་པ། རེད་བ། འདི་བར་དེ་རྒྱུན་ཆད་ཡ་ཡོད་མ་རེད། རྒྱུན་ཆད་ན་མི་ཤི་འགྲོ་གི་རེད་བ། དེ་ནས་དེ་རིང་གི་སེམས་དེ་བདུན་ཕྲག་སྔ་མ་གི་སེམས་དང་འབྲེལ་བ་ཡོད་པ། ཨ་ནི་ལོ་7་གྱི་སེམས་དང་འབྲེལ་བ་ཡོད་པ། ལོ་10་གི་སེམས་དང་འབྲེལ་བ་ཡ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 ་མར་འགྲོ་ཡོང་དུས་ཨ་ནི་ང་རང་ཚོ་ད་ཨ་མ་གི་ཁོག་པ་ནང་ལ་ཁོག་པ་ནས་མར་སྐྱེས་ཚར་བྱེད་མཁན་གྱི་སྤུ་གུ་གི་སེམས་དང་འབྲེལ་བ་ཡོད་པ། ཨ་མ་ཁོག་པ་ནང་ནས་སྐྱེས་ཚར་སོང་མཁན་སྤུ་གུ་གི་སེམས་དེ་ཨ་ནི་ཨ་མ་ཁོག་པ་ནང་ལ་ཆགས་ཚར་སོང་མཁན་སྤུ་གུ་གི་སེམས་དང་འབྲེལ་བ་ཡོད་པ། ད་དེ་འདྲ་ཡིན་པ་ཡིན་ན་ཨ་མ་ཁོག་པ་ནང་ལ་ཆགས་ཚར་སོང་མཁན་སྤུ་གུ་གི་སེམས་དེ་ག་ནས་སླེབས་པ་རེད་ཟེར་ནས་བསམ་བློ་བཏང་ཡོང་དུས། ཁ་སང་ཡང་ཞུས་པ་རེད། ཕ་ཡི་ཁུ་དང་མ་ཡི་ཁྲག་གཉིས་ལ་བརྟེན་ནས་ཨ་ནི་སེམས་འདི་འགྲུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་པོ་དེ་གཟུགས་ཅན་གྱི་དངོས་པོ་རེད། གཟུགས་ཅན་གྱི་དངོས་པོ་གཅིག་ཨ་ནི་ཚུར་གསལ་རིག་གི་ཆ་དེ་ལ་འགྱུར་ཡ་ཡོད་མ་རེད། རྣམ་ཤེས་མ་ཡིན་པ་གཅིག་གིས་རྣམ་ཤེས་ཀྱི་རྒྱུ་བྱེད་ཡ་མེད་གསུང་གི་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད་གསུང་གི་རེད་བ། ད་དཔལ་ཆོས་ཀྱི་གྲགས་པ་ཡི་རྣམ་འགྲེལ་རྩ་བ་ནང་ལ་འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ཡར་མར་ཐུག་ཡོང་དུས་སྐྱེ་བ་སྔ་མའི་གི་ད་རྣམ་ཤེས་ཀྱི་རྒྱུན་དེ་ལ་ད་ཁུངས་ཐུག་རྒྱུ་རེད་མ་གཏོགས་གཞན་དག་འགྲོ་ས་མེད་པ་རེད། འོ་དེ་འདྲས་ཅིག་གི་བསམ་བློ་འཁོར་ཡོང་དུས་ཨ་ནི་སོ་སོ་ད་སྐྱེ་བ་སྔ་མ་ཡོད་པ། སྐྱེ་བ་སྔ་མ་དེ་ཁྱི་ཡི་སྐྱེ་བ་ཡིན། ག་རེའི་སྐྱེ་བ་ཡིན་མིན་ང་ཚོ་ཧ་གོ་གི་མ་རེད། སྐྱེ་བ་གྲངས་མེད་པ་ལེན་ཡོད་རེད། ད་ཁྱི་ཡི་སྐྱེ་བ་དེ་ལེན་ཡོད་པ་ཡིན་ན་སོ་སོ་གི་ཁྱི་དེ་སྐྱེ་བ་ལེན་ས་ཡི་ཁྱི་དེ། སོ་སོ་ལ་སྐྱེ་བ་སྤྲད་མཁན་ཁྱི་དེ་སོ་སོ་གི་ཨ་མ་ཆགས་པ་རེད། བ་ཕྱུགས་ནང་ལ་སྐྱེ་བ་ལེན་པ་ཡིན་ན་སོ་སོ་ཡི་ལ་སྐྱེ་བ་ལེན་མཁན་བ་ཕྱུགས་དེ་སོ་སོ་གི་ཨ་མ་བྱེད་མྱོང་བ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་མེད་པ་དེ་ཨ་ནི་ད་དེ་ལ་དེ་ནས་ག་ལེ་ག་ལེ་དགོངས་པ་འཁོར་གྱི་ཡོད་ས་རེད། འོ་དེ་འདྲ་ཅིག་རེད། ད་ར་སེམས་ཅན་ཐམས་ཅད་མར་བཤད་སྟངས་དེ་འདི་འདྲའི་བཟོ་རེད། ད་དེ་རིང་གཉིས་པ་སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱེད་མྱོང་བ་ཡིན་པ་ཧ་གོ་ན། ཨ་ནི་སེམས་ཅན་ཐམས་ཅད་སོ་སོ་གི་ད་སེམས་ཅན་ཐམས་ཅད་ཀྱི་སོ་སོ་གི་དྲིན་དྲན་དགོས་རེད་པ། ད་དྲིན་དྲན་སྟངས་སྤྱི་ཡོངས་ཀྱི་མི་བློ་སྦྱོང་ཚིག་བརྒྱད་མ་ནང་ལོགས་ལ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་གསུངས་ཡོད་རེད། རེད་བ། སེམས་ཅན་ཐམས་ཅད་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཡིན་གསུངས་ཡོད་རེད། ལྷག་པའི་རྒྱུ་མཚན་ག་རེ་ཟེར་ན་ཡིད་བཞིན་གྱི་ནོར་བུ་དེ་གིས་ཚེ་འདི་གི་ད་ལྟོ་གོས་གཏམ་གསུམ་དང་དབུལ་ཕོངས་ཀྱི་སྡུག་བསྔལ་ཙམ་སེལ་བ་མ་གཏོགས་ཨ་ནི་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་སེལ། འཁོར་བ་སྤྱི་ཡི་སྡུག་བསྔལ་སེལ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་རྒྱུ་བྱེད་ཀྱི་ཡོད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་དེ་གིས་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་དང་ཨ་ནི་བྱང་ཆུབ་ཀྱི་ད་དེ་ཡི་ད་འབྲས་བུ་གཞན་དོན་གཟུགས་སྐུ་སྒྲུབ་པའི་གི་རྒྱུ་བྱེད་ཀྱི་ཡོད་པ་ཡིན་ཙང་། ད་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་ནི་རེད་བ། སོ་སོ་ལ་གནས་སྐབས་ཀྱི་སྒོ་ནས་ཀྱང་ཕན་ཐོགས་བཀའ་དྲིན་ཆེན་པོ་རེད། མཐར་ཐུག་གི་སྒོ་ནས་ཀྱང་བཀའ་དྲིན་ཆེན་པོ་རེད། འདི་སྐབས་ལ་ཡང་ཚུར་ཚིག་བཞི་པོ་འདི་ཚུར་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། ད་གནས་སྐབས་ཀྱི་ངོས་ནས་ཕན་ཐོགས་ཆེན་པོ་ཡོང་གི་ཡིན་པ་དེ། ཨ་ནི་ད་ང་རང་ཚོ་གི་ཟས་གོས་ལྟོ་གསུམ་ག་རེ་ཡིན་པ་ཡིན་འགྲོ་འདུག་ཉལ་འདུག་གི་སྤྱོད་པ་ཚང་མ་ད་གནས་སྐབས་མི་གཞན་དག་ལ་མ་བརྟེན་པར་འགྲོ་ས་ཁྱོན་ནས་ཡོད་མ་རེད། སོ་སོ་རང་གིས་འཇོན་བཞག་པའི་ཁྱོན་ནས་ཡོད་མ་རེད། རེད་བ། ཚེ་འདི་གི་ད་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ལུས་པོ་དེ་ཡང་སྐྱེས་པའི་སྐབས་ལ་ཡང་མི་གཞན་དག་ལ་བརྟེན་ཡོད་རེད། རྒས་པའི་སྐབས་ལ་ཡང་མི་གཞན་དག་ལ་བརྟེན་དགོས་རེད། ན་བའི་སྐབས་ལ་ད་མི་གཞན་དག་ལ་མ་བརྟེན་རང་འགྲོ་རེད། ཤི་བའི་སྐབས་ལ་ད་མི་གཞན་དག་ལ་མ་བརྟེན་རང་འགྲོ་རེད་བ། མི་གཞན་དག་ལ་མ་བརྟེན་ན་དེ་རོ་དྲི་མ་ཁ་ཡོང་གི་རེད་བ་ད། དེ་ཡིན་ཙང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་ད་མི་གཞན་དག་ལ་མ་བརྟེན་པར་འགྲོ་ས་མི་འདུག་བ། རེད་བ། དེ་ནས་མཐར་ཐུག་གི་སྒོ་ནས་བཀའ་དྲིན་ཆེན་པོ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དེ་ནས་བྱམས་པ་སྒོམ་པ་ན་བྱམས་པ་སྒོམ་པ་ཡིན་ན་ཡང་སེམས་ཅན་ལ་བརྟེན་ནས་བྱམས་པ་སྒོམ་དགོས་པ་རེད། སྙིང་རྗེ་སྒོམ་ན་ཡང་སེམས་ཅན་ལ་བརྟེན་ནས་སྙིང་རྗེ་སྒོམ་དགོས་པ་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ལ་ཡང་སེམས་ཅན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡང་སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་མ་གཏོགས། སེམས་ཅན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་མེད་པ་རེད། གང་ཡིན་ཟེར་ན་སེམས་སྐྱེ་ཐུབ་ཀྱི་མ་རེད་པ། སེམས་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ན། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ་གཞན་དོན་གཟུགས་སྐུ། ག་རེ་ཟེར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཡང་དག་པར་རྫོགས་པའི་བྱང་ཆུབ་ད་འདོད་པ་ཡིན་པ་ཡིན་ན་དེ་འགྲུབ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་གནས་སྐབས་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་རེད། མཐར་ཐུག་གི་སྒོ་ནས་བཀའ་དྲིན་ཆེན་པོ་རེད་གསུངས་རེད། ད་གང་ལྟར་ད་ལྟ་སྐབས་སུ་བབས་པའི་ད་སོ་སོ་གི་ད་སེམས་ཅན་ཐམས་ཅད་སོ་སོ་གི་ད་མ་བྱས་མྱོང་བ་ཡིན་པ་ཙམ་དུ་ཤེས་པ་ཙམ་དུ་མ་ཟད། ཨ་ནི་སེམས་ཅན་ཐམས་ཅད་དེ་ཨ་ནི་སོ་སོ་ལ་དྲིན་ཆེན་པོ་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་བློ་བཏང་དགོས་རེད་གསུངས་རེད། ད་སེམས་ཅན་ཐམས་ཅད་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་ཡ་ལ་ཁ་སང་ནང་བཞིན་ད་ཁ་སང་ཁེ་ཉིན་ཀ་བརྙན་ཐུང་འདི་ནང་ལ་ཞུས་པ་ནང་བཞིན་ཚེ་འདི་གི་ཨ་མ་འདི་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་ཡོད་ས་རེད། ཚེ་འདི་གི་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་ན། ཨ་ནི་སོ་སོ་སྐྱེ་བ་གྲངས་མེད་པ་ལེན་ཡོད་པ་ཡིན་ཙང་ཨ་ནི་སྐྱེ་བ་ལེན་ཕྱིན་ཆད་ལ་སྐྱེ་བ་ག་རེ་ལེན་པ་ཡིན་པ་ཡིན་ན་སྐྱེ་བ་ལེན་ས་ཡི་སོ་སོ་ཡི་ད་ཨ་མ་འདི་སོ་སོ་ལ་བཀའ་དྲིན་བསྐྱངས་བསྡད་པ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། རེད་བ། ཚེ་འདི་གི་ཨ་མ་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་རེད་གསུངས་རེད་བ། ད་ང་རང་ཚོ་ཁ་ནང་ནས་བཀའ་དྲིན་ཆེན་པོ་རེད་གསུང་གི་རེད་དེ་ཡིན་ན་ཡང་ད་ལག་ལེན་བསྟར་དུས་ང་དང་ང་ཚོ་རུ་ཁག་པོ་འདུག་བ། འོ་དེ་འདྲ་རེད། ད་དཔེར་ན་ཚེ་འདི་གི་ཨ་མ་ལྟ་བུ་ལ་ཕར་དཔེ་བཞག་པ་ཡིན་པ་ཡིན་ན། དང་པོ་ཡང་བཀའ་དྲིན་ཆེན་པོ་རེད། ཨ་ནི་ད་བར་དུ་ཡང་བཀའ་དྲིན་ཆེན་པོ་རེད། ཐ་མ་ཡང་བཀའ་དྲིན་ཆེན་པོ་རེད། ཐོག་མཐའ་བར་གསུམ་དུ་བཀའ་དྲིན་ཆེན་པོ་རེད་གསུངས་རེད། ད་དང་པོ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། རེད་ད། སོ་སོ་ཡི་སྐྱེ་བ་ལེན་ས་དེ་ཚེ་འདི་ཡི་ད་བུད་མེད་ཅིག་གི་སྟེང་ལ་སྐྱེ་བ་ལེན་པ་རེད་དེ། སྐྱེ་བ་ལེན་པ་རེད། གཙོ་བོ་དེ་སྐྱེ་བ་སྔ་མ་གི་ལས་དང་འབྲེལ་བ་ཡོད་རེད། ཡིན་པ་ཡིན་ན་ཡང་ལས་དང་འབྲེལ་བ་ཡོད་པའི་ད་ཡོད་མེད་ལ་མ་ལྟོས་པ་ཨ་ནི་ད་སོ་སོ་ལ་སྐྱེ་བ་སྤྲད་མཁན་གྱི་ཨ་མ་དེ་སོ་སོ་ད་ཁོག་པ་ནང་ལ་ཆགས་ཡོང་དུས་ཟླ་བ་9་རིང་ག་ད་ཨ་མ་དེ་ཡིས་འཁྱེར་བསྡད་ཡོད་རེད་བ། ད་རེད་མ་རེད། ང་རང་ཚོ་དེ་ཅིག་པའུན་1-2་ད་ཉི་མ་གཅིག་ཉི་མ་གཉིས་ཀ་ལག་པ་ལ་འཁྱེར་ནས་བསྡད་ལབ་ན་དཀའ་ངལ་ག་ཚོད་ཡོད་རེད། ལག་པ་ན་ཟུག་ལབ་ཡོད་རེད་བ། ཉི་མ་གཉིས་ཀ་ཕར་ཞོག་ཆུ་ཚོད་1་གི་ཁག་པོ་རེད་བ། ད་ཨ་ནི་ད་པའུན་4-5-6་ཚོ་ད་ཟླ་བ་9་རིང་ག་ད་གྲོད་ཁོག་ནང་ལ་འཁྱེར་ནས་བཞུགས་པ་རེད་བ། ད་འོ་དེ་འདྲའི་ཕྱིར་ཐོག་མ་གལ་ཆེ་བ་ཞུ་ཡས་དེ་རེད་བ། ད་ཕྱི་ལོགས་ལ་མ་སྐྱེས་གོང་ནས་ཟླ་བ་9་རིང་ག་དངོས་གནས་ད་སྒོ་ང་ནང་བཞིན་རེད་བ། ཆག་ཡོང་བསམ་ཤི་ཡོང་བསམ་ནང་ལོགས་ལ་ཅིག་མེད་པར་ཆགས་མ་ཡོང་བསམ་ནས་ད་ག་རེ་ཞུ་དགོས་རེད། ད་སོ་སོ་ཡིས་འཁྱེར་བསྡད་པ་རེད་བ་ཟེར་ནས་རེད་བ། དེ་ཙམ་དུ་མ་ཟད་ཨ་ནི་ད་གྲོད་ཁོག་ནང་ལ་ཆགས་ཚར་བའི་རྗེས་ལ་ཡང་ད་བུ་ཡིན་ན་ཡང་བུ་མོ་ཡིན་ན་ཡང་རེད། ད་སྤུ་གུ་ལ་གནོད་ཀྱི་རེད་བསམ་ནས་ཞེད་སྣང་བྱས་ནས་རེད་བ། ཨ་ནི་ཕར་ཚུར་ཅིག་ཁ་ལག་ཅིག་སྤྲད་པ་ཡིན་པ་ཡིན་ན་ཡང་འཛེམ་ཟོན་བྱས། ཨོ་ངའི་སྤུ་གུ་ལ་གནོད་ཀྱི་རེད། ང་གྲོད་ཁོག་ནང་ལ་སྤུ་གུ་ཡོད་བསམ་བློ་བཏང་། ཨ་ནི་ཅིག་ཁ་ཅིག་སྐོམ་པ་ཡིན་པ་ཡིན་ན་ཡང་ཆུ་གྲང་མོ་གྲང་འཁྱག་འཐུང་པ་ཡིན་པ་ཡིན་ན་སྤུ་གུ་ལ་གནོད་ཀྱི་རེད་བསམ། ཨ་ནི་ད་ཆམ་པ་འདྲ་བོ་ཞིག་ན་བ་ཡིན་ན་ཆུ་ཚ་བོ་ཚ་བོ་འཐུང་དགོས་བསམ་ནས་སྤུ་གུ་ལ་གནོད་ཀྱི་རེད་བསམ་རེད་བ། ཟ་བའི་སྐབས་ལ་ཡང་དོགས་ཅིག་སེམས་ནང་ལ་སྤུ་གུ་ལ་གནོད་ཀྱི་རེད་བསམ་པའི་སེམས་ཁྲལ། ཨ་ནི་སྐོམ་པའི་སྐབས་ལ་ཡིན་པ་ཡིན་ན་ཡང་སྤུ་གུ་ལ་གནོད་ཀྱི་རེད་བསམ་པའི་སེམས་ཁྲལ། འགྲོ་བའི་སྐབས་ལ་ཡིན་པ་ཡིན་ན་མགྱོགས་པོ་མགྱོགས་པོ་འགྲོ་བ་ཡིན་ན་སྤུ་གུ་ལ་གནོད་ཀྱི་རེད་བསམ་ནས། བསྡད་པའི་སྐབས་ལ་ཡང་གཟབ་གཟབ་མ་བྱས་ན་ད་རྡོག་ས་རེ་བསྡད་པ་ཡིན་པ་ཡིན་ན་སྤུ་གུ་ལ་གནོད་ཀྱི་རེད་བསམ་ནས་སེམས་ཁྲལ་རེད་བ། དཔེ་གཟབ་གཟབ་ཞེ་པོ་བྱས་ནས་ང་ཚོ་ལ་ད་སྒོ་ང་ནང་བཞིན་ང་རང་ཚོ་ལ་གཅེས་སྐྱོང་གནང་བསྡད་ཡོད་རེད་བ། འོ་དེ་འདྲ་རེད། རེད་བ། གལ་སྲིད་ང་རང་ཚོ་ད་གྲོད་ཁོག་ནང་ལ་ཨ་མས་ཀྱིས་འདི་འདྲའི་ཅིག་གི་གཟབ་གཟབ་བྱས་ནས་མ་བསྐྱངས་པ་དང་། ཨ་ནི་ཟ་ཡ་འཐུང་ཡ་འགྲོ་ཡ་བསྡད་ཡ་གི་སྤྱོད་ལམ་དེ་ཚོ་ཡག་པོ་ཅིག་མ་བསྟེན་པ་ཡིན་ན། ཨ་ནི་ང་རང་ཚོ་ད་མི་ལུས་འདི་ཐོབ་ཀྱི་མ་རེད་བ་ད། འོ་དེ་འདྲ་ཞིག་རེད། ཁ་ཤས་ཁ་ཤས་ཡོང་གི་ཡོད་རེད། ད་ལོ་1་ཙམ་སྔོན་ལ་ཡིན་པ་ཡོད། ངའི་སྤུན་ཀྱག་སྙིང་རྗེ་སྨན་ཁང་ནང་ལ་འགྲོ་ག་བྱས། ཨ་ནི་སྨན་ཁང་ནང་ལ་འགྲོ་ཡོང་དུས་སྙིང་རྗེ་ཨ་མ་སྨན་ཁང་ནང་ལ་ཁྲིད་ཡིན་ས་རེད་བ། ཨ་ནི་ཚུར་ལམ་ཁ་ལ་ཚུར་ལོན་དུས་གར་བེ་ཇི་ནང་ལ་མའི་སྤུ་གུ་ཆུང་ཆུང་དེ་གཡུགས་བཞག་ཡོད་ས་རེད་བ་སྙིང་རྗེ། ཨ་ནི་སྙིང་རྗེ་ང་ལ་ལམ་སང་ཁ་པར་སླེབས་སོང་། ཅོ་ཅོ། ད་སྤུ་གུ་ཅིག་གཡུགས་བཞག་འདི་སྤུ་གུ་འདི་གསོད་དཀྲུག་བྱེད་དགོས་མེད་འགྲོ། ཏག་ཏག་རེ་ཡར་ལེན་ཤོག་ལབ་ཡིན་པ། ད་མོ་ང་ལ་ཕོན་བཏང་ཤོག་པ་ར་དེ། ཨ་ནི་ད་ག་རེ་རེ་བྱས་ཡོད་པ་ཡིན་ན་གར་བེ་ཇི་ནང་ཐོན་ཡ་མི་འདུག་ས། ཨོ་དེ་འདྲ་བཟོ་རེ་རེད། སྙིང་རྗེ། ག་འདྲ་ཡིན་ན་མེད་ན་ད་མི་ཞིག་གི་མི་ལུས་ཅིག་རེད་བ་ད། ཨོ་དེ་འདྲ་ཞིག་ཡོང་གི་ཡོད་རེད་བ་ད། དེ་ཡིན་ཙང་ང་རང་ཚོ་དངོས་གནས་ད་ཨ་མ་གཙོ་བོ་དེ་ནས་ཕ། ད་མདོར་ན་ཕ་མ་གཉིས་ཀྱིས་ང་རང་ཚོ་ལ་ད་བཀའ་དྲིན་ཞེ་པོ་བསྐྱངས་བསྡད་ཡོད་རེད། ད་ཚུར་འཛམ་བུ་གླིང་འདི་ལ་ག་རེ་རེད་ད་འཛམ་བུ་གླིང་གོ་ལའི་སྟེང་དུ་མ་ཐོན་བར་དུ་ག་ཚོད་ཚོད་ཀྱི་བཀའ་དྲིན་བསྐྱངས་འདུག་ཨོ་དེ་འདྲ་ཞིག་རེད། གལ་སྲིད་ང་རང་ཚོ་ཨ་མས་ཀྱིས་འདི་འདྲ་ཞིག་བཀའ་དྲིན་མ་བསྐྱངས་པ་ཡིན་པ་ཡིན་ན། ང་རང་ང་ཚོ་རུ་ལ་ཆ་བཞག་པ་ཡིན་ན། གྲྭ་པ་བྱེད་ཡས་རག་གི་མ་རེད། གདན་ས་དེ་ལ་སློབ་སྦྱོང་བྱེད་ཡས་རག་གི་མ་རེད། ཆོས་སྐོར་ཞུ་ཡས་རག་གི་མ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་བློན་པའི་གི་སྐུ་མདུན་ནས་ད་གསུང་ཆོས་ཞུ་ཡས་རག་གི་མ་རེད། ཨ་ནི་ད་ལྟ་རྣམ་པ་ཚོ་མཉམ་དུ་ཕྲན་བུ་ཕྲན་བུ་བགྲོ་གླེང་ཞུ་ཡས་རག་གི་མ་རེད་བ། དེ་ཡིན་ཙང་ཨ་མ་ལབ་མཁན་དེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། ཨོ་དེ་འདྲ་ཞིག་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། དེ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ། རེད་བ། དམ་པའི་ཆོས་སྒོར་ཞུགས། རེད་བ། ཨ་ནི་བསླབ་པ་སློབ་གཉེར་ཕྲ་ལ་གྲུབ་པའི་ཆེད་རག་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་སོ་སོ་གི་ཨ་མ་དང་པ་ཕ་ད་ཕ་མ་གཉིས་ཀྱི་བཀའ་དྲིན་བསྐྱངས་པ་ལ་བརྟེན་ནས་འཛམ་བུ་གླིང་འདི་ལ་ཕེབས། རེད་བ། ཨ་ནི་ག་ལེ་ག་ལེ་ག་ལེ་ད་ག་རེ་ཞུ་བ་རེད། སོ་སོ་སོ་རང་མགོ་ཐོན་པ་བྱས་པ་དེ་ཕ་མ་གཉིས་བཀའ་དྲིན་བསྐྱངས་བསྡད་པ་རེད་བ། ད་འོ་དེ་འདྲས་རེད་ཅི་རེད། འདི་ཚང་མ་ད་ཨ་མ་གི་བཀའ་དྲིན་རེད་མ་གཏོགས་སོ་སོ་རང་གིས་འཇོན་བཞག་ཡ་ཁྱོན་ནས་ཡོད་མ་རེད། རེད་བ། དེ་ནས་ད་ཐོག་མ་འདི་འདྲས་ཅིག་རེད། བར་དུ་ཨ་མ་གི་ཁོག་པ་ནང་ནས་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ག་རེ་ཞུ་བ་རེད། ད་རིན་པོ་ཆེ་ག་ལབ་རེད། ད་ང་ཚོ་ཌའི་མོན་རྙེད་པ་ནང་བཞིན་དངོས་གནས་ད་ན་ཟུག་དེ་འདྲ་དེ་ག་ཚོད་ཡོད་རེད་དེ། ཨ་ནི་སྤུ་གུ་དེ་མར་ཐོན་ཚར་བ་དང་ལམ་སང་པང་པ་སྒང་སླེབས་ནས་དངོས་གནས་ད་ཅིག་སོ་སོ་གི་བྲང་ཁོག་ནང་ལ་སྦྱར་འོ་མ་སྤྲད་ཀྱི་ཐབས་ཤེས་ཤིག་གནང་གི་འདུག་བ། ག་ཚོད་དགའ་ཚོར་ཆེན་པོ་འདུག་ངུ་རྒྱུ་ངུ་རྒྱུ་ན་ཟུག་དེ་ག་ཚོད་ཡོད་རེད། རེད་བ། ད་ནོར་མལ་སྐྱེས་པ་ཡིན་པ་ཡིན་ན་དེ་བས་ཀྱང་ན་ཟུག་གཤག་བཅོས་བཏང་ཡོད་པ་ཡིན་ན་ད་སྙིང་རྗེ། འདི་ན་ལ་རྨ་ཁ་གསོ་ཡོད་མ་རེད། སྤུ་གུ་འདི་འདྲས་ཅིག་ལེན་དུས་ག་ཚོད་ཚོད་ཀྱི་དཀའ་ལས་ཡོད་རེད། རེད་བ། འོ་དེ་འདྲས་ཅིག་གིས་ང་རང་ཚོ་ལ་དངོས་གནས་ད་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན་དགའ་ཚོར་ཆེན་པོ་ཞེ་པོ་བྱུང་། ཨ་ནི་ཕར་བྲང་ཁོག་ནང་ལ་ཕར་སྦྱར། རེད་བ། ཨ་ནི་ཅིག་དུག་ལོག་ཡིན་པ་ཡིན་ནའི་ག་རེ་ནས་འཇམ་པོ་ཞེ་པོ་སྒང་ལ་བཞག་འོ་དེ་འདྲས་ཅིག་ང་རང་ཚོ་ལ་བསྐྱངས་བསྡད་ཡོད་རེད་བ་ད། འོ་དེ་འདྲས་ཅིག་རེད། ཨ་ནི་ཕར་རྣམ་འགྱུར་སྟོན་སྟངས་ཡང་གད་མོ་གི་རྣམ་འགྱུར། ན་ཟུག་དེ་འདྲས་ཡོད་རེད་དེ། ཡིན་ན་ཡང་ད་གད་མོ་ཤོར་ཐུབ་ནས་མ་ཐུབ་ན་སྤུ་གུ་ལ་ཉིད་ནས་ད་དགའ་བའི་རྣམ་འགྱུར་འོ་དེ་འདྲས་ཅིག་སྟོན་ནས་ང་རང་ཚོ་ལ་འདི་བྱས་ཡོད་རེད། ཨ་ནི་ད་སྣབས་ཐུག་བྱེད་ཡས་རེད་བ། སྣབས་ཐུག་ཟེར་ན་ལག་པ་གང་བྱུང་མང་བྱུང་མ་བྱེད་པ་ཅིག་འཇམ་པོ་བྱས་ནས་ཕྱིས་རེད་བ། དེ་ནས་གང་ཡིན་ཟེར་ན་སྤུ་གུ་ལ་གནོད་ཀྱི་རེད་དྲན་གྱི་ཡོད་རེད་བ། ད་མི་གཙང་བ་ད་ཅིག་ག་རེ་ཞུ་དགོས་རེད། ད་སྤུ་གུ་གི་བཙོག་པ་ཡིན་པ་ཡིན་ན་ཡང་རེད། ག་རེ་ཡིན་པ་ཡིན་ན་ཡང་ད་གང་བྱུང་མང་བྱུང་ཕྱིས་པ་ཡིན་ན་ན་གི་རེད་བསམ་ནས་ཡང་རས་འཇམ་པོ་དང་དེ་ནས་ཤོག་གུ་འཇམ་པོ་ཅིག་གིས་དེ་ནས་ལག་པ་རང་གིས་ཕར་ཕྱིས་དག་བཏང་རེད་བ། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། རེད་བ། ཨ་ནི་ག་དུས་ཡིན་ན་སེམས་ཁྲལ་རྐྱང་རྐྱང་བྱས་ཏེ་ཕྱི་ལོགས་ལ་ཕྱིན་ཡོད་པ་ཡིན་ན་ཡང་སྤུ་གུ་དེ་ག་འདྲ་རེ་ཆགས་ཡོང་། སྤུ་གུ་དེ་ཟ་མ་ཡོང་། སྤུ་གུ་དེ་ཅིག་མེ་ལ་ལ་ཤོར་མ་ཡོང་། ཆུ་ལ་ལ་ཤོར་མ་ཡོང་བསམ་ནས་སེམས་ཁྲལ་ཞེ་པོ་བྱས། སྤུ་གུ་ཡིས་ཁ་ལག་མ་ཟ་བ་ཡིན་ན་ཡང་སེམས་ཁྲལ། རེད་བ། ཨ་ནི་འོ་དེ་འདྲས་ཅིག་ད་ཉི་མ་རེ་ལ་སྤུ་གུ་རང་གིས་སེམས་ཁྲལ་བྱས་ནས་བསྡད་དགོས་པ། འོ་དེ་འདྲས་ཅིག་གིས་ད་ཕ་མ་གིས་ང་རང་ཚོ་ལ་ད་བཀའ་དྲིན་བསྐྱངས་བསྡད་ཡོད་རེད་བ་ད། དེ་ནས་ད་ག་ལེ་ག་ལེ་ག་ལེ་ང་རང་ཚོ་ད་གོམ་པ་རྒྱབ་ཐུབ་པ་ཡོང་གི་རེད་བ་ད། གོམ་པ་རྒྱབ་ཐུབ་རོགས་བྱས་ཏེ་དེ་ནས་སེམས་ནང་ལ་ཡང་དགའ་ཚོར་སྐྱེ། ད་ངའི་སྤུ་གུ་གོམ་པ་རྒྱག་གི་ཡོད་འདུག་ལབ། ཨ་ནི་སྐད་ཆ་བཤད་ཀྱི་ཐབས་ཤེས་བྱེད། ཨ་ནི་ཟ་ལུགས་ཟ་སྟངས་ལ་འགྲོ་ལུགས་འགྲོ་སྟངས། ཨ་ནི་འོ་དེ་འདྲས་ཅིག་གིས་ད་ཐོག་ནས་ད་ང་རང་ཚོ་ལ་ད་དྲིན་གྱིས་བསྐྱངས་བསྡད་ཡོད་རེད་བ་ད། དེ་ནས་སྤུ་གུ་དེ་གི་དོན་དག་སྤུ་གུ་གསོ་ཡ་དང་སྤུ་གུ་གི་བསླབ་པ་སློབ་གཉེར་དོན་དག་ལ་ད་ང་རང་ཕ་མ་དེ་ཚོ་གིས་སྡིག་པ་ག་ཚོད་བསགས་ཡོད་ཀྱི་རེད་བ། ད་ཚང་མ་ད་མ་རེད། རེད་བ། དེ་ཡོང་གི་རེད་བ་ད། སོ་སོ་གི་སྤུ་གུ་ལ་བརྩེ་བ་མེད་མཁན་ཡོད་མ་རེད། ཨ་ནི་ད་ཟ་ཡ་འཐུང་ཡ་གོན་ཡ་ཚང་མ་སྤྲད་དགོས་ཀྱི་རེད། ཨ་ནི་དངུལ་བསགས་པའི་སྐབས་ལ་ཏོག་ཙམ་ཏོག་ཙམ་འདི་ད་ཕྲན་བུ་ཕྲན་བུ་སྡིག་པ་ཡོང་གི་རེད་བ་ད། འོ་དེ་སྤུ་གུ་རང་ལ་བསམ་བློ་བཏང་ནས་སྡིག་པ་ལ་མ་འཛེམ། རེད་བ། གཏམ་ངན་པ་འདི་འདྲས་ཐོན་ཡོང་དུས་སེམས་ནང་ལ་དཀའ་ངལ། གཏམ་ངན་པ་འདི་འདྲས་བཤད་པ་ཡིན་པ་ཡིན་ནའི་སྤུ་གུ་རང་གི་དོན་དག་ལ་ཡིན་བསམ་ནས། ཨ་ནི་ད་ཅིག་གང་ཐུབ་ཅི་ཐུབ་ང་རང་ཚོ་ལ་ད་དྲིན་གྱིས་བསྐྱངས་བསྡད་ཡོད་རེད་བ་ད། རེད་བ། འདི་དེ་ནས་ཡར་སླེབས་ནས་ད་བསླབ་པ་སློབ་གཉེར་ཚར་ཚར་བའི་རྗེས་ལ་ཡང་བུ་འདི་ལ་མནའ་མ་ག་འདྲས་སེ་རག་གི་ཡོད་ན། བུ་མོ་འདི་ལ་མག་པ་ག་འདྲས་སེ་རག་གི་ཡོད་ན་བསམ་ནས་ཡང་ད་སེམས་ཁྲལ། བུ་ཡིན་པ་ཡིན་ན་ཡང་ཅིག་བུ་དང་བུ་མོ་ཁ་ཤས་ཨ་ནེ་དང་གྲྭ་པ་བཅོལ་བ་ཡིན་པ་ཡིན་ན་ཡང་ད་ཅིག་ཆོས་སྒོར་ཐོན་དང་མ་ཐོན་གྱི་སེམས་ཁྲལ་རེད་བ། ཨ་ནི་ཆང་ས་བརྒྱབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཨ་ནི་བུ་གི་སྤུ་གུ་ལྟ་ཡི་སེམས་ཁྲལ། བུ་མོ་གི་སྤུ་གུ་ལྟ་ཡི་སེམས་ཁྲལ། ཕ་མ་ལ་ངེད་ལ་དངོས་གནས་སེམས་ཁྲལ་རྫོགས་ཡ་ཁྱོན་ནས་མི་འདུག་བ། སེམས་ཁྲལ་རྫོགས་ཡ་མེད་པ་དེ་ང་རང་ཚོ་གི་དོན་དག་ལ་རྐྱང་རྐྱང་བྱས་བསྡད་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་པ་ཡིན་པ་ཡིན་ན་དངོས་གནས་ད་ཕ་མ་ལ་ངེད་དེ་དངོས་གནས་བསམ་བློ་ག་རེ་བཏང་པ་ཡིན་ན་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་བ། འོ་དེ་འདྲའི་ཅིག་རེད་ཤག་དེ་ཡིན་ཙང་ཨ་མ་གི་བཀའ་དྲིན་ལ་ངེད་དང་ཕ་མ་གི་བཀའ་དྲིན་ལ་ངེད་དེ་དུས་ནམ་ཡང་བརྗེད་ཐབས་མེད་པ་དེ་རེད་ཤག་རེད་བ། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཡང་ཡང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་ད་སྐྱེ་བ་གྲངས་མེད་པ་ལེན་ཡོད་པ་ཡིན་ཙང་ཨ་ནི་ད་ཁྱིའི་སྐྱེ་བ་ལེན་པ་ཡིན་པ་ཡིན་ན་ཁྱི་གིས་ག་ཚོད་ཚོད་ང་ཚོ་ལ་ད་ཅིག་དེའི་སྐབས་ལ་སྤུ་གུ་ཡི་བརྩེ་བ་སྤྲད་ཡོད་རེད། སྤུ་གུ་ལ་བརྩེ་བ་སྤྲད་ཡོད་རེད། བྱ་བྱིའུ་གི་སྐྱེ་བ་ལེན་པ་ཡིན་ན་དངོས་གནས་མི་གཞན་དག་གིས་བསད་ག་སླེབས་པ་ཡིན་པ་ཡིན་ན་སོ་སོ་གི་སྲོག་བློས་བཏང་ནས་ཨ་ནི་སྤུ་གུ་དེ་ཕར་གཤོག་པ་གིས་མར་བཀབ་རེད་བ། ཨ་ནི་ད་སྟག་དང་གཟིག་དང་དེ་འདྲའི་སྐྱེ་བ་ལེན་པ་ཡིན་པ་ཡིན་ན་མི་གཞན་དག་གིས་གནོད་པ་སྐྱེལ་གྱི་རེད་བསམ་ནས་ཡང་སྤུ་གུ་དེ་དེ་རྒྱབ་ལོགས་ལ་བཞག་ཨ་ནི་ཕར་མི་གཞན་དག་མཉམ་དུ་སོ་སོ་གི་སྲོག་བློས་བཏང་ནས་འཛིང་ག་འགྲོ་གི་འདུག་བ། དུད་འགྲོ་སེམས་ཅན་འདི་འདྲས་ཞིག་གནང་གི་འདུག་བ། དེ་ཡིན་ཙང་ང་ཚོ་ཕ་མ་དེ་ཚོ་དེ་བས་ཀྱང་སྤུ་གུའི་དོན་དག་ལ་སྲོག་བློས་བཏང་མཁན་མང་པོ་འདུག་བ། རེད་བ། འོ་དེ་འདྲས་ཅིག་རེད། རེད་བ། སྔོན་མ་ག་རེ་ཞུ་དགོས་རེད། ད་ལོ་རྒྱུས་དེ་འདི་འདྲས་བཤད་ཡོད་དོ། བོད་ལ་ཅིག་མི་ཞིག་གིས་ད་ཁོ་རང་རྟ་དེ་ལ་གྲི་ཞིག་གཞུ་ག་བྱས། རླུང་གིས་རེད་བ། རྟ་དེ་ལ་གྲི་གཞུ་ག་བྱས། ཨ་ནི་རྟ་དེ་ད་སྤུ་གུ་སྐྱེ་ཡ་ཡོད་ས་རེད་བ། ཨ་ནི་གྲོད་ཁོག་ནང་ལ་ཟུག་ཨ་ནི་སྤུ་གུ་དེ་མར་ཕྱི་ལོགས་ལ་ཐོན་གྱི་རེད་བ། ད་སྤུ་གུ་དེ་མར་ཕྱི་ལོགས་ལ་ཐོན་ཡོང་དུས་རྟ་དེ་ཨ་མ་དེ་སྙིང་རྗེ་ད་ན་ཟུག་གིས་ཤི་འགྲོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སྤུ་གུ་ཕར་གྲོད་ཁོག་ནང་ནས་མར་ཐོན་ཡོང་དུས་སྤུ་གུ་དེ་ལ་མར་ལྕེ་ལེ་བལྡགས་ནས་རེད་བ། འོ་དེ་འདྲའི་ཅིག་གིས་ད་སོ་སོ་གི་སྲོག་ལས་ཨ་ནི་སྤུ་གུ་དེ་རྩ་ཆེན་པོ་བརྩི་ཡ་འདི་འདྲའི་ཅིག་ལོ་རྒྱུས་འདི་འདྲ་བཤད་ཡ་འདུག་བ། རེད་བ། འོ་དེ་འདྲའི་བཟོ་འདྲ་རེད། དེ་ཡིན་ཙང་ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ད་ང་རང་ཚོ་ཧ་མ་གོ་བ་རེད་མ་གཏོགས་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མ་མྱོང་བ་མེད་པ་ཡིན་ས་རེད། རེད་བ། འོ་དེ་འདྲའི་ཅིག་རེད། རེད་བ། འོ་དེ་འདྲའི་ཅིག་གི་བཀའ་དྲིན་ཡང་ཡང་དྲན་པའི་ཐོག་ནས་ཨ་ནི་ད་ཨ་མ་གི་ཚེ་འདི་གི་ཨ་མ་གི་ད་བཀའ་དྲིན་བསྐྱངས་པ་འདི་བསམ་བློ་བཏང་ནས་ཨ་ནི་འགྲོ་བ་སེམས་ཅན་གཞན་ལ་ཨ་ནི་ཁ་སྤོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་མར་བྱེད་མྱོང་བ་ཡི་སྟེང་དུ་ཨ་ནི་གཞི་ནས་དྲིན་དྲན་པ་འདི་ཡོང་གི་ཡོད་ས་རེད། ད་དེ་འདྲའི་ཅིག་གི་བསམ་བློ་བཏང་ན་ད་ང་ཚོ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་དྲིན་དྲན་མ་ཐུབ་པ་ཡིན་པ་ཡིན་ན་ཡང་ཚེ་འདི་གི་ཨ་མ་གི་དྲིན་དྲན་པ་འདི་ང་ཚོ་ཡོང་གི་ཡོད་ས་རེད་བ། ད་དེ་ཡིན་ཙང་ངས་ནམ་རྒྱུན་མཚམས་མཚམས་ལ་རྩེད་མོ་རྩེ་ནས་ཞུ་གི་ཡོད། ཕ་མ་ཡོད་པའི་རིང་ལ་སོ་སོ་གི་ག་ཚོད་ཚོད་ཀྱི་ཕ་མ་ལ་ཞབས་ཕྱི་ཞུ་ཐུབ་ཀྱི་འདུག་རེད་བ། ཕ་མ་སེམས་པ་སྐྱོ་མ་བཅུག་ཡས་རེད་བ། དེ་ནས་ཕ་མ་ལ་དགའ་བའི་རྣམ་འགྱུར་སྟོན་ཐུབ་ཡས་རེད་བ། སེམས་དགའ་བའི་ད་སྐད་ཆ་བཤད་ཐུབ་ཡས་རེད་བ། སེམས་གཏིང་ནས་ད་གུས་ཞབས་དང་བརྩི་བཀུར་དང་དེ་འདྲའི་ཅིག་ཐོག་ནས་ཕ་མ་མཉམ་དུ་མི་ཚེ་སྐྱེལ་ཐུབ་པ་ཡིན་པ་ཡིན་ན། ནི་ང་རང་ཚོ་ད་ཉི་མ་གཅིག་འཛམ་བུ་གླིང་འདི་ནས་ཁ་བྲལ་ནས་འགྲོ་ཡ་རེད། སུ་གཅིག་ད་བསྡད་ཡ་རང་དབང་ཡོད་མ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་སྡོད་ལོང་ཡོད་མ་རེད། རེད་བ། འོ་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་འདི་རིང་ག་འདི་ཉིན་ག་དེ་ཨ་ནི་ད་འགྱོད་པ་ཡོད་མ་རེད། ངས་ཕ་མ་ལ་གང་ཐུབ་ཅི་ཐུབ་བྱས་པ་ཡིན། ད་སུ་ཡིན་པ་ཡིན་ན་ཡང་ད་འཇིག་རྟེན་འདི་ནས་ཁ་བྲལ་ནས་འགྲོ་དགོས་པ་རེད་བསམ་པའི་སོ་སོ་ལ་ཡིན་ན་ཡང་སྤོབས་པ་ཅིག་ཡོང་གི་རེད། རེད་བ། དེ་མིན་པ་བྱས་ཕ་མ་ཡོད་པའི་རིང་ལ་ཨ་ནི་ཡག་པོ་ཁྱོན་ནས་ཞབས་ཕྱི་མ་ཞུ། ཕ་མ་ཡི་ཁ་ལ་མ་ཉན། ཨ་ནི་ད་ཡ་ཆེན་པོ་བྱས་ནས་ཕ་མ་ལ་དཀའ་ངལ་སྤྲད་པ་ཡིན་པ་ཡིན་ན་ཨ་ནི་ཕ་མ་གྲོངས་ཚར་བའི་རྗེས་ལ་ཨ་ནི་ངུ་ནི་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད། བསྡད་པའི་རིང་ལ་ནི་སོ་སོ་ཡག་པོ་བྱས་ཡོད་མ་རེད། ཨ་ནི་ཤི་ཚར་བའི་རྗེས་ལ་ངུ་ནི་ད་དགོད་ལ་ཡང་དགོད་བྲོ་བ་བཟོ་འདྲ་མ་གཏོགས་འདི་འདྲ་ཞེ་དྲག་ཞེ་དྲག་ཡོང་གི་མ་རེད་བ། དེ་ཡིན་ཙང་ཕ་མའི་གི་དྲིན་དྲན་སྟངས་ནི་འདི་འདྲའི་ཅིག་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་དྲན་གྱི་འདུག་འོ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་འདི་ལྟར་བགྱིས་པའི་བསོད་ནམས། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་ཀྱིས་བསྐྱངས་པའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚེ་འབྲེལ་བ་ཡོད་པའི་མི་རྣམས་དང་། གཞན་རྒྱུད་སྲོག་གཅོད་འོ་ཞོ་འཐུང་བ། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཐུགས་རྗེ་ཆེ།